ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རིང་ཨ་ནི་ངེད་ཀྱི་ཨ་ཕོ་ལ་སར་པ་རའི་ཛི་ཆུང་ཆུང་ཅིག་ཡོད། ཨ་ནི་ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་དང་པོ་ང་ལ་ད་ལས་ཀ་ཚར་ཚར་ཅིག་ཡིན་ར། ཨ་ནི་དེ་གནམ་གཤིས་ཡག་པོ་འདུག་ལས་ཀ་ཚར་ཚར་ཅིག་ཨ་ནི་ང་ད་ལྟ་ཁ་ལག་ཅིག་བཟོས་ཡིན། ད་ང་ཡག་པོ་མཐོང་མི་འདུག་ང་ཁ་ལག་ཅིག་བཟོས། ཨ་ནི་ཁ་ལག་ཟ་ཚར་ར། ཨ་ནི་ཁ་ལག་ཞིམ་པོ་བཟོས་ད་ཡིན། ཁ་ལག་སྟོན་དགོས་ར། ཨ་ནི་མཉམ་དུ་ཨ་ནི་ཨ་ཕོ་ལ་སར་པ་རའི་ཛི་ཆུང་ཆུང་སྤྲད་ཡིན། ཚང་མ་ལོ་ལྟ་རོགས་གནང་མུ་མཐུད་ནས། ད་ང་ད་ཐབ་ཚང་ནང་ཡོད། ཨ་ནི་ཁ་ལག་བཟོས་ཚར་ཟིན། ཁ་ལག་ག་རེ་བཟོས་ཡིན་ལབ་ན། གླང་ཤ་བི་རི་ཡ་ནི། ང་ཚོ་གླང་ཤ་བི་རི་ཡ་ནི་ནང་ལ་སི་པེ་ཤལ་རེད། ཨ་ནི་མི་མང་པོ་ཡིན་ཡང་ང་ཚོ་ཨ་ཅེ་གླང་ཤ་བི་རི་ཡ་ནི་དེ་དགའ་པོ་ཞེ་པོ་ཅིག་རེད། ཨ་ནི་ད་རིང་ངས་ཅིག་བཟོས་ཡིན་ར། ཨ་ནི་ཁོ་ད་ལྟ་ནང་ལོགས་ལ་ལས་ཀ་བྱེད་བསྡད་ཤག་ཨ་ནི་དེ་ནས་སྐད་བཏང་། ཨ་ནི་ང་གཉིས་ཁ་ལག་ཟ། ང་ཁོ་ལ་སར་པ་རའི་ཛི་ཅིག་ཡོད། ཨ་ནི་ཁྱེད་ཚོ་ལྟ་རོགས་གནང་། སར་པ་རའི་ཛི་ག་རེ་ཡིན་མིན། ང་ཚོ་བརྙན་ཐུང་སྔོན་དེ་ལྟ་མེད་ན། སྔོན་བརྙན་ཐུང་དེ་ལ་ང་རང་གཉིས་ཀྱིས་སྔོན་ནས་ལན་ཅིག་བྱིན་ཡོད་ར། འོ་འདི་སྐོར་ལ་ཅིག་བཤད་བཞག་ཡོད། ཨ་ནི་དེ་མཇུག་ནས་ཨ་ནི་ང་གཉིས་ཅ་ལག་གཞན་པ་ཅིག་མཇུག་ནས་ཉོ་དགོས་ལབ་ནས། ད་མཇུག་ནས་ཉོ་དགོས་ལབ་ནས་བཞག་བཞག་ད་ཡང་ཁོ་ཧ་གོ་མ་རེད། ཡང་ངས་ཁུ་སིམ་སིམ་ང་རང་ཡི་ཟུར་ནས་ཉོས་ཡིན། ཨ་ནི་ཁོ་ལ་སར་པ་རའི་ཛི་སྤྲད་ཡིན། ཚང་མ་ལོ་བརྙན་ཐུང་མུ་མཐུད་ལྟ་རོགས་གནང་། ང་གཉིས་ཁ་ལག་ཅིག་བཟོས། ངས་ཁ་ལག་ཏིས་ཅིག་སྟོན་དགོས་ར། ཚང་མ་ལོ། ཨ་ནི་ད་ལྟ་ཁ་ལག་ཚར་སོང་། ཨ་ནི་ངེད་ཀྱི་གླང་ཤ་ཨ་ཅེ་བི་རི་ཡ་ནི་བཟོས་ཡིན། ད་ཨ་བུ་ད་ལྟ་སླེབས་མ་སོང་། ཏིས་སྒུག་བསྡད་ཡོད་ར། ཨ་ནི་ངེད་ཀྱི་གླང་ཤ་བི་རི་ཡ་ནི་ཏིས་སྟོན་དགོས་ལབ་ས། འོན་ཏེ་ཅིག་ང་གཉིས་མཉམ་དུ་ཟ། ཚང་མ་ལོ་མུ་མཐུད་ལྟ་རོགས་གནང་། ཨ་ཕོ། ཨ་ཕོ། ཚར་སོང་། ཤོག་ནི། སི་པན་དགོས། སི་པན་ཁྱོད་ཤོག་སི་པན་དགོས། སི་པན་གཞན་པ་དེ་ཁྱོད། འདི་ན་འདི་ན་ཁྱོད། དེ་ན་མ་གི་ཕ་ཡ་ཁྱོད། དེ་ཟུར་དེ་བཞག་ཤོག་ཨ་བོ་ལས་བཏང་ནི་ཁ་ལག་ཟ་བསྡད་དེ་ཞིམ་པོ་ཡོད་ད། ཁར་ཆུ་ན། ཁ། ཤུགས་ཆེ་ད་ཁར་ཆུ། ངས་གླང་ཤ་བི་རི་ཡ་ནི་སི་པེ་ཤལ་འདི་ཁོང་ཚོ་ལ་སྟོན་ཡིན་ཏིས་ཅི། ཨའི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཡག་པོ་མཐོང་གི་དེ། ཏིས་ཏིས་ཏི་མགོ་ཡག་པོ་མཐོང་གི་མི་འདུག་མཐོང་གི་ཡོད་པོ། ངས་མགོ་བཀྱག་ཞིག་ཨ་ནི་ངས་ནི་སྐྱོ་གི་དེ་རིང་ག་རེ་ཞུ་བྱེད་གི་ནི་བསམ་སོང་། ང་དེ་གའི་གླང་ཤ་བི་རི་ཡ་ནི་བཟོས་ཡིན་པ། གླང་ཤ་བི་རི་ཡ་ནི་སི་པེ་ཤལ་དེ་ཁོང་ཚོ་ལ་ཏིས་ཅིག་སྟོན་ན་བསམ། མ་ལ་མ་ཤི། ཟ་ར་ཡང་ཏིས་ཅིག་མུག་པང་འདུག་མུག་པང་མ་འདྲེ་གི་མུག་པང་། ད་ཁྱོད་མཐོང་གི་རེད་ད། ཁོ་རང་ལ་འདི་རེད་ཤག་པ། ཡག་པོ་ཞིག་མཐོང་བྱུང་ར། མཐོང་དེ་མ་ཚ། མཐོང་དེ། མཐོང་གི་མཐོང་གི། ཤ་ར་ཁ་ལག་ཟ་ག་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་ཁ་ལག་ཞིམ་པོ། ཁ་སང་ང་གཉིས་དེ་ཤ་ཉོ་ག་འགྲོ་ཡིན་པ། ང་དེ་ཤ་ཉོ་ག་འགྲོ་མཉམ་དུ། ཧེ་ལོ་ཅི་ཟེར་མུག་པང་འགྲོ་ཆ་ཤ། ཁ་ལག་ཧ་འདྲེ་འདུག་ཞིམ་པོ་དེ། དེ་ང་ཚོ་ནང་ག་ཅིག་སི་པེ་ཤལ་རེད་ད། ཚང་མ་དེ་དཔེ་ཡག་སོང་ནི། གླང་ཤ་བི་རི་ཡ་ནི་བསོད་ནམས་ཡང་མཁས་པ་རེད་ད། མི་མང་པོ་ཡང་ཁ་ལ་ཁ་ཆུ་འཁོར་ད། མི་རྣམ་པ་ཚོ། ངས་དེ་གཉིས་ག་འདྲས་བཟོས་ཡིན་མིན་ཡང་སྟོན་མེད། ཁ་ཆེ་ན་ན། ཤ་དེ་ཡག་མི་འདུག་ཡང་དེ་སྤྱིར་བཏང་དེ་འདྲས་སྟོན་ཡིན་རེད་ཡག་མི་འདུག་ཨ་ནི། ངས་བཟོས་ར་ཨ་ནི་གཅིག་པོ་གཅིག་སྟོན། ངས་ནི་རང་དེ་རིང་ཤུད་ཀྱིན་ག་རེ་ན་བསམ་སོང་། ཚུར་ཞིག་ལས་ན་ཀེམ་ར་དེ་དང་ག་རེ་ན་བསམ་ཚུར་ལྟ་ན། ངས་ཁྱོད་ཡང་དམིགས་བསལ་ཞིག་ཏོ། ཁ་ལག་དམིགས་བསལ་ར་ད་རིང་ཁ་ལག་དམིགས་བསལ། ཆུ་བ། ཨ་བུ་གཅིག་ལབ་བ། གཅིག་ལབ་བ། གཏམ་དུས་དང་ང་ཆུ་ལང་ང་ཆུ་དགོས། ཁ་ཆེ་ཆུ་དགོས་ཨེ། ཆུ་བ། ཆུ་དགོས་ན་ཁྱེར་དང་མཉམ་དུ་བཏུང་། ཨ་ཡོ། ཕི་རི་རྒྱབ་དང་ཆུ་དང་རྐང་པ་དེ་དུས་སུ། ང་གྲང་ཏོག་གོ་ཏོ། གནམ་གཤིས་དཔེ་གྲང་མོ་འདུག་ནང་ལ་གནམ་གཤིས་གྲང་མོ་འདུག་ར་བོ། ཁ་ནི་ཡོད་ནི་བསྡད་ཤག་ང་བསྡད་ས་དེ་རླུང་དཔེ་ཤུགས་ཆེན་པོ་རྒྱག་ནང་བུ་ལ། ང་ནི་ང་དཔེ་འཁྱག་འདུག་བསོད་ནམས་བདེ་ཆེན་དེ་ལ་ལྷགས་པ་སླེབས་ཀྱི་འདུག་ན་ས། ང་ནི་མོ་ཁུ་ལོ་ནི་མཐུག་པོ་ཞུ་ཞུ་གོན་ཤག་དགུན་ཁ། ང་ཚོ་རྐང་རྒྱག་ནས་རི་གང་ཙག་ཡ། དེ་ནས་བཞིན་དུ་གོན་ནས་ཤག་ཨ་ཁུ་ཅིག་ལབ་བ་ནས་ཐེངས་ཀྱི། ཅིག་ལབ་བ། ཁ་ལ། ལབ་བ། ལ་ད་ཡ་ཡང་ཅིག་ཁ་ལ་ཟུག་ཟུག་ཅེ་ལེན་ཇི་རེད་ལབ་མེད་བ། མ་རེད། ལབ་བ། ལ་ད། རླུང་མ་བསྟན། རླུང་མ་བསྟན། ཁ་དེ་ཡང་ཅིག་ཅིག་རླུང་བསྟན་ཅིག་ཅིག་མེད། བྱེད་མེད་མ་རླུང་མ་བསྟན་ཨ་ནི། ངས་ཅིག་ལབ། རང་ནམ་རྒྱུན་རླུང་མ་བསྟན་ལ་ལ་ཤ་ད་ཅིག་ཚིག་ལ་ཤ་ན་ང་ཤི་གི་འདུག་ད། ལས་ཀ་ལགས་སོ་ན་ང་ཤི་གི་འདུག་ད། ངོ་མ་མ་ང་ལ་དེ་ལས་ཀ་ལགས་སོ་ན་པྲེང་ཅིག་ཟེར་ཀུ་ཆུ་སུམ་སྙིང་འཁོར་ན་རི་བཞིན། ཨ་བུ་ལ་ད་ད། ངས་ལབ་གོ། ལ་ད། ང་ཨ་བུ་རང་ལ་སར་པ་རའི་སི་ཅིག་ཡོད། ག་རེ། སར་པ་རའི་སི་གོ། ཁ་ལག་ཟ་ཚར་ནས་བྱས་ཡིན་ད་ལྟ་བྱས། ཟེར་ན། སར་པ་རའི་སི་ཆུང་ཆུང་ཅིག་ཆེན་པོ་མེད་ད་ཡང་ཆུང་ཆུང་ཅིག་ཨ་ཕ་ཁྱེད་རང་། ངས་ཆུ་ཚོད་ཡིན་གྱི་མ་རེད་ད། ངོ་ཚ་མི་རེད་ཁོ་ཆུ་ཚོད་ཆུ་ཚོད་རག་ཚར་ན་ད་འདི་ཆུ་ཚོད་འགོར་ཡིན། ཧར་གོ། སར་པ་རའི་སི་ཅིག་ཡོད་གོ་ཡ། སྟོན་གོ། ཁ་ལ་ཡོད་ལ་ད། ལའི་མིན་སར་པ་རའི་སི་ཅིག་ཡོད་ཁྱོད་ལ་རྔན་པ་ཅིག་ད་འདི་ད་དེང་སང་ཡ། དེ་ཞིག་ཏུ་ད་པྲེང་ཅིག་ལ་པྲེང་ཅིག་དོ་ཡ། སར་པ་རའི་སི་ཡོད་ལ་ག་ཅིག་བེ་ད་ཕ་པྲེང་ཅིག་མགོ་ཤུ་གོ་ལ་བཞག་དེ་འདྲའི་དེང་ནག་པོ་མེད་གོ་ནུ་སུམ། ཀེམ་ར་ཨོན་བྱས་དེ་འདྲ་བྱས་ནས། དེ་དང་ཀེམ་ར་ཨོན་བྱེད་དུས་ཚེ་ག་ཚོད་པྲེང་བྱེད་པ་ཞིག་ཡིད་ཆེས་མེད། འདི་ང་ཡིད་ཆེས་ཡོད་མ་རེད་ཨོན་བྱེད་དེ། ང་མོ་གོ། ང་མོ་གོ། ང་སར་པ་རའི་སི་མོ་གོ། ང་ཞིག་གི། ང་ཅག་ང་ཅག་ད་དངོས་གནས་ལ་ད། དངོས་གནས་ག་རེ་ཚང་འདྲ་མི་ཤེས་ད་ག་རེ། ངས་ལ་ཡག་པོ་ཁྱོད་སར་པ་རའི་སི་ཡོད་ང་གོ་ན་སྤྲད་གོ་ལ། ད་ད་དེ་མགོ་སྐོར་མ་ར། མགོ་སྐོར་མ་རེད། མགོ་སྐོར་བཏང་གི་མ་ར། བཏང་མེད། ཡིན་ནའི་ཁྱོད་ཡང་ངའི་སར་པ་རའི་སི་སྤྲད་རྒྱུ་དེ་ལ་དགའ་ན་ང་དགའ་ས་དང་ཉོབ་ན་ནི་ང་ཉོབ་ཚར། མ་གཞི་ནས་ང་དགའ་ཡ་རྒྱུ་ཞིག་རེད་དེ། རང་དགའ་ཡ་རྒྱུ་ཅིག་རེད། ང་དགའ་རྒྱུ་ཞིག་རེད་དེ། རང་དགའ་རྒྱུ་ཅིག་རེད་རང་མ་དགའ་རྒྱུ་ངས་གོ་མྱོང་། ང་མ་དགའ་ག་ན་ཆགས་རེད་དེ། ཁྲིད་ཡོང་རྒྱུ་རེད། རང་ཉིད་ཉོས་རང་ཡང་ཉོབ་གི་ཡོད། ཁ་ཅིག་རང་རང་པི་ལ་ནིང་ཅིག་ཡོད་ར། ཁ་རེ་དེ་པི་ལ་ནིང་ལིསི་ནང་གི་ཅིག་རེད། ད་མོ་མ་ཐོན་ཤག་མོ་ཐོན་ཤག་རེད། པི་ལ་ནིང་གི་ དེ་དང་པོ་དེ་འདྲའི་ཅི་ཅི་མ་ཅི་ད་གོ་ཡ། རྔན་པ་ཡོད་ཁྱོད་ལ། གོ། ཡ། དེ་མ་མིན་ན་གོ། ཉན་གོ་གོ་ད་མིན་ན་གོ། ཨ་ནི། ཁ་རེ། མོ་བོད་ན་ཏོ་རོང་སྐོར་ལ་ཡོད་དུ་ད་རང་ཁ་ཤས་དེ་ཡིན་ས་རེད། ནི་ཤི་ལ་ཡང་ཉན་པ་ཁྱི་ལ། ཁྱི་སི་ད། ན། ཁྱི་ལས་བ་ལ་ན་གོ་ཨ། ང་དེ་དེ་བྱས། ཡང་ཁྱི་སི་ད་སི་ད། ཁ་རེ། དེ་སྐོར། ད་རྣམ་པ་ཚོ་དེ་ས་བ་གཅིག་གི་རྔན་པ་ཞིག་ལ་རྔན་པ་ཁ་རེ་ཡོད་ངས་ཧ་མ་ལྟ་མགོ་སྐོར་བཏང་ན་ངས་ཧ་མ་ལྟ། མི་རོ། ད་ཡ་སྐྱིད། འདི་ལ་ཡང་ཅ་ལག་ག་རེ་ཡིན་མིན་བྲིས་ཡོད་རེད་བསམ་བྲིས་མི་འདུག་རང་གེས་བྱེད་ད། བྲིས་མི་འདུག་བྲིས་མི་འདུག་ཨ་བོ་ཡ་ཁྱོད་ལ་སར་པ་རའི་སི་ཡིན། བསོད་ནམས་ཀྱི་ངོས་ནས། བསོད་ནམས་ཀྱི་ངོས་ནས་ལབ་ན་རང་ལ་སར་པ་རའི་སི་ཡིན་ན་ཡིན། ད་ག་ལ་བར་ད་ཅི་ནང་ཅ་ལག་ད་རེད་ད་ཡིན་ནའི་ད་ངས་ཉོས་ཡིན་ཡོད། ད་ནང་ཅ་ལག་ད་རེད་ད་ཡིན་ན་ངས་ཡིན་ན་མོ་ཡིན་ན་གཅིག་པ་ད་ར་ཡིན་ན། དངོས་གནས་ངས་ནི་རྫུན་མ་བཤད་པ་བསམ་ཚུལ་ད་རྡོག་རྡོག་ཁེལ་རེད་ད། ག་རེ་ཡིན་པ་འདྲ་བ་ད་ཆེ་ཆུང་པ་ན། ཁུ་ལོ། ཁུ་ལོ། ད་ཁྱོད་མ་ཤེས་ང་རང་ངོ་ཁོ་རང་གཅིག་པུ་ལ་ཡོད་ཁུ་ལོ་སུས་ཉོ། ཁུ་ལོ་གཅིག་པུ་ཡིན་ཟེར། ཅོག་ཚོ་ཟེར། ཁོ་ཚོ་ཧ་གོ་མ་རེད་ཁོ་ཚོ་ཧ་གོ་མ། ཡང་ཁ་རེ་དྲང་མོ་ཞིག་ད་ལ་ད་ལ་དེ་མཐོང་སོང་། ཁོ་ཚོ་ཧ་གོ་བ་ག་རེ་ཡིན་པ་འདྲ་བོ་འདུག་ཚང་མ་ལོ་སར་པ་རའི་ཛི་ཨ་པོ་ལ། ཁ་ཆེ་མེད་ད་ད་ཁ་ལག་ཟ་ནས་བྱུང་ནས་ཁ་ཆེ། ཁ་སང་འདི་སར་པ་རའི་ཛི་སྤྲད་ར་ང་ཁ་ལག་ཟ་ཁ་ལག་ཟ་བྲོ་ཏེ་གོ་ཡོད་ར་འདི་ག་འགྲོ་གི་ར། ག་རེ་ན་ཨ་མ་ད་རྡོག་རྡོག་ཆེན་པོ་དེ་རེད་ཤག་ཁ་ཆེ་དང་པོ་ཁ་ལག་ཟ་བོ་ནི་ཁ་ཆེ། ད་རང་ང་རྡོག་རྡོག་འདི་འདྲ་རེད་ང་ཁ་ལག་ཟ་རེད་ད་ངས་རང་ཉིད་ཕི་ཅི་ག་མ་རེད། ཁ་ཆེ་ཡིན་པས། I love you. ཐུབ་ཐུབ་ཐུབ། I love you. ད་ག་རེ་ཡང་མ་བསོད་ནམས་ཀྱི་ལག་རོ་ཚིག་མི་འདུག་ད་ངས་ཁ་ཆེ་ན་བས་ངས་དང་པོ་དེ་རྫུན་མ་རེད་བཤད་སོང་རྫུན་མ་རེད་བསམ་ཚར་ཡོད་དངོས་གནས། དེ་རེད་ཅེས་ཧ་གོ་ག་ནས་ལས་དེ། ང་ཧ་ཅང་Amazon Prime ང་ང་ཆེན་འདི་ར་ཡ་Prime offer འགྲོ་ད་ར་མ་ཟེར་ཆོག་རེད་ཁ་ཅིག་Prime འདུག་དེ། Amazon Prime ཅི་ཆ་རེད་འདི་ལ། Prime offer ར་མ་ཟེར་offer མི་འདུག་དེ་ཆ་རེད། འདི་ལ། Prime བར་དུ་ཞུ་དགོས་པ་ཆེན་འདི་ཡིན་offer མི་འདུག་ཁོ་ལ། ད་དངོས་གནས་ཡིན་ད་ན་ང་དེ་ཅི་ཆི་མི་འདུག་མོ་ང་Prime ཆི་གི་བསམ་འདི་ན། ནམ་ག་ཚོད་Prime ཆི་ན་མོ་འདི་འདྲ་དེ་མོ་pack ཅི་ཤིང་མ་རེད་མ་རེད། འདི་འདྲ་དེ་ཡོང་གི་མ་རེད་ད། ང་Prime ནི་Prime འགྲོ་བྱེད་མེད་ཡིད་ཆེས་བྱེད་ད་ཞེད་སྣང་ལ་ཁུ་ཚུར་སོང་། ཁ་ཅིག་ན་ཁ་སང་སྔོན་མ་ང་གཉིས་ཀྱི་delivery boy ལ་དེ་ཡག་ཐག་ཆོད་ཅིག་ཅི་ར་འོ་དེ་གི། ངོ་ང་ལ་ཡང་ངའི་ཕི་ཅིག་ན་དཔེ་ཙར་ད། དྲན་པ་བརྗེད་ཚར་གི་རང་འདྲ་ཤ་ལེན་འགྲོ། ཁ་ཆེ་འདི་ད་ཏིས་ཁ་ལག་ཟ་ནི་ཁ་ཤི་ཆེ་ལ། ལ། ད་རྣམ་པ་ཚོ་འདི་ལས་ཤི་ར་ལྟ་ཁར་ན་ཧ་མ་ལྟ། ག་རེ་ཡིན་པ་འདུག་ཚང་མ་ལོ་ཡང་བརྙན་ཐུང་འོག་བར་དུ་མ་བཏང་སྔོན་ནས་comment བྲིས་དང་ཡང་འགྲིག་དང་འགྲིག་མི་འདུག་ལྟ་ཡོད་རེད་སུ་དང་། ག་རེ་དུ་ཡིན་ཚད་ཟིན་འདུག་ང་མ་སོང་། འཕྲུལ་ཆས་ཅ་ལག་རེད། ཇོག་ཚ་བོ་དང་ངོས་ཇོག་ཚ་བོ་དང་། ལག་པ་གཉིས་ཀས་རྒྱག་པ་དང་། ག་རེ་འདི་ག་ནི་སྐད་ཁུག་ཅིག་བྲིས་མི་འདུག་ར། ཤིབ་མབ་མི་མང་ང་བྲིས་ཤག་དེ་ར་སྐད་ཁུག་ཅིག་མི་འདུག་ཁ་ལག་ཟ་ཇོ་ཁོ་2.05ཀི་ལོ་རེད་ཤག་ཀེ་ཇི། ཨ་ཕོ་མགྱོགས་པོ་ཁ་ལག་ཟ། ད་ང་ཁ་ལག་ཟ་ང་ཉིན་བཅུ་རེད་སི་ཏེ། ད་ནི་ཁ་ལག་ཟ་ཨ་ནི་ཅེ་ནས་ཡང་gift དེ་ཁོ་ཨ་surprise དེ་open བྱོས་ར། ཨོ་ཚང་མ་ལོ་ཨ་ནི་ཇ་ང་རང་གཉིས་ཁ་ལག་ཟ་ཚར་ཡིན་ད་ཁོ་ཡ། ངའི་surprise དེ་སྔོན་ལ་དྲིན་ལ་རེད་ཤག་ཁོ་ཨ་ནི་ད་ངེད་ཀྱིས་ཁོ་ལ་camera རྒྱག་གོ་ལེན་ཡོད་ད་ད་ཁོ། Yes. ཁ་ལག་ཁོ་རང་མགྱོགས་པོ་མགྱོགས་པོ་ཟ་ཤག་ད་ད་ད་ག་རེ། ཞེ་དྲག་རྒྱག་ར་མ་སོང་། ཁ་ལག་ཟ་བསྡད་རྒྱུ་ཆུ་ཆུ་རྒྱབ་པའི་ར་མ་ཁ་ཅིག་ལ་ན་ཡང་བརྙན་ཐུང་རིང་པོ་ཞུ་ཆགས་དང་འདི་ནི་ད་main གཙོ་བོ་ཡང་ང་ཁོ་ལ་surprise སྤྲད་ཆེད་དུ་རྒྱབ་ཡིན་པ། ཡ་ཡ་ཨ་ནི་ཁོ་ས་ཁོ་ངོ་རང་ཉིད་ཅིག་ཁྱོད་ངོ་ར་ཁྱེད་ཚོ་ཨ་ནི་ག་རེ་དང་guess བྱེད། ད་ཡར་སྟོན་ད་ཡར་སྟོན་ད། Gimbal རེད་ཤག་ཨ་ཙ་ར། རེད་ཤག་ཡར་སྟོན་ད། འདི་ང་ཚོ་གི་བིལ་རེད། དཀོན་མཆོག་གསུམ་གྱི་མི་རེད་ཤག Gimbal རེད་ད། ཝ། ཏན་ཏན། ཏན་ཏན་རྣམ་པ་ཚོ། དཀོན་མཆོག་གསུམ། ཨོ་ཀེ་ང་ཨ་ནི་དེ་པར་ན་ཆེ་ཏོག་མཐོང་མ་སོང་ཡང་འདྲེ་འདྲེ་ཡོད་ཆེན་པོ་དང་། ཨ་མ་མ་མ་ཀི་དཀོན་མཆོག་ཁ་ར་བུ་དེ་ལུག་སོག་ར་འདྲེ་ཆེན་པོ་རེད། རོ་ནི་གིམ་བལ་རེད། འདི་ཁོ་ག་ཞིག་ཁེ་སི། ལུག་སོག་ར་འདི་ཆེན་པོ་རེད། ངའི་ཀོ་ཧ་གོ་སོང་། ཨ་ཁོ་ར་ཡི་འུ་སུ་སྡོད་བྱ། དེ་ད། ཨ་ཀེ་ཡོད་ཆེན་པོ་འདུག་ཀེ་ང་ཨ་འདི་ཆེན་པོ་མཐོང་མ་ཨ་འདི་བོག་སི། འདི་ཡང་འདི་ཁེ་སི་ཟེར་སོང་གོ། ག་འདི་དོ། ཨ་མ། ཨ་མ་ཀི་ཀུན་ངི་མ་དེ་ང་གཉིས་ཆ་ཞིག་འཐེན་དེ་རག་རང་ར། ཨ་འདི་འདྲ་ཞིག་ཉོ་ལ་དེ་ཡ་ད་ཉོས་ཆེ་མི་འདུག་ཁྱོད་ནི་ཡང་སྙིང་རྗེ། ངས་ཁ་ལེ་ཁ་ལེ་ཅིག་ཉོ་བསམ་དུ་ཁྱོད་ཨ་ཅག་ལགས་དེབ་ཅིག་ལ་བེད་ཐུག་རོ་པ་ཏྲ་པ་ཏྲ་འཁོར་བཏང་ཞིག་ཏུ། ཨོ་གནམ་གྲུ་འགྲོ་སོང་། གནམ་གྲུ་ཕེབས་སོང་། ཨ་འགྲིག་ས་སྙིང་རྗེ་ཐལ། སྙིང་རྗེ་ཐུགས་ཆེ་སོང་གོ། ད་དུས་ད་ང་རང་གཉིས་རང་ར་ཡ་ད་ད། ཡིན་ན་ད། ཆ་ཞིག་ཁར་འཐེན་ནས་ངོ་མ་དེ་ང་རང་གཉིས་ཀྱི། འདི་ནི། ཚང་མ་མཉམ་དུ་བྱེད་དགོས་ད་མཉམ་དགོས་ལ་ཆ་ཞིག་འཐེན་ད། ཨོ་ཝའོ། དེ་རེད་ད། འདི་མོ་བལ་བཞག་ཚར། ད་ག་སེ་སྙིང་རྗེ་མོ་དེ། ང་ད་རང་བསམ་པ་ནང་བཞིན་འགྲོ་ཅིག་འདུག་ཡ་ང་དེ་ཆེ་དྲགས་ཡོད་འགྲོ་མཐོང་། ཆེ་ད་དེ་ཆེན་པོ་རུ་འགྲོ་ཡ། ད་ང་པར་ན་ཡོད་ཆུང་ཆུང་མཐོང་སོང་། ཡོད་ཆུང་ཆུང་ལ་ནི་ད་མི་ཌི་ཡམ་སའི་ཛི་ད་ཁྱི་ཐོས་འགྲོ་ད་འདུག་སོང་། ད་ད་ནི་ད་ར་ཡོད་ཆེན་པོ་དང་། ཨོ་ཁེ་ད་འགྲོ་གོ་ར་བུ་ཡང་ང་ ད་ང་རང་ཉིད་ལ་དགོས་ཡ་དེ་ར་ད་འགྲོ་གོ་ད། མཚམས་མཚམས་ང་ཡིན་ཡང་བི་ཌི་ཡོ་འགྲོ་ཕྱི་ལོགས་འགྲོ་ལ་སྙིང་རྗེ་མོ་སོ་སོ་སོ་རྒྱབ་པ་ཡོད་ར། རང་ཅི་ད་ནི་ཨི་ལེག་ཊི་རིག་འགྲོ་ལ་ཡོད་གོ་དོ། འགྲིག་ད་འགྲིག་ཤ་སོང་ཁོ་འདི་ཁ་ཅིག་ནི་ན། ཆེན་པོ་ཡོད་ན་རེད་མེད་ན་རེད། འགྲིག་ཤ། འགྲིག་དེ། ད་སེ། ཨ་མ་མ་སོང་ག་ཡིན་ཤར། ཨུ་ཏུ་ཨུ་ཏུ། ཨུ་ཏུ་ཨུ་ཏུ་ཨུ་ཏུ་ཨུ་ཏུ། ཨུ་ཆི། ད་རྣམ་པ་ཚོ་དཀོན་མཆོག་འདི་འདྲ་ཅིག་རེད་ཤག་ད། ང་ནི་འདི་ལྟ་ན་འདི་ཕི་ད་ག་འདྲ་ཞིག་བྱ་དགོས་ག་འདྲ་ཞིག་འགྲོ་འོང་གོ་བ་འགྲོ་འོང་ང་ད་ཏི་འདི་མེ་ནུ་དེ་ཚོ་ལྟ་བྱས་ནས་ཁྱོད་ནི་ཧ་གོ་ག་ལེ་ག་ལེ། ཐུགས་རྗེ་ཆེ། ཨ་ནི་ཤེར་མང་བྱེད་རོགས་གྱིས། ཀོ་མེན་མང་སྤྲད་རོགས་གྱིས། ལའིཀ་ཨ་ནི་མང་སྤྲད་རོགས། སབ་སི་ཀ་རའིབ་བྱས་ཏེ་དོན་མ་བྱེད། སབ་སི་ཀ་རའིབ་བྱས་དྲ་མ་མ་བྱ་སུ་ཡིན་ན། ཨོ་ཡ། བཱའི་བཱའི། བཱའི་བཱའི།